རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་ནས་ད་ལྟ་ཟམ་གདོང་རིན་པོ་ཆེ་གིས། སྤེན་པ་ཚེ་རིང་གིས་ཟམ་གདོང་རིན་པོ་ཆེ་གི་ཕྱག་ལ་འཇུས་བྱས་ནས་ཞེ་པོ་ཅིག་གུས་ཞབས་བྱས་ཏེ་འཇོག་གི་སྐུ་པར་ཞིག་བཏང་ཡོང་གི་འདུག་ད་སྤེན་པ་ཚེ་རིང་ཁོ་རང་ཐབས་ཤེས་ཡག་ཤོས་དེ་རེད་ད། ཞེ་དྲག་ཞེ་དྲག་ཞེ་དྲག་ཅིག་བྱ་འཇོན་གི་མེད་པ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་གཏམ་བཤད་བྱེད་སྟངས་རེད་ད། ད་ང་ནི་སེམས་པ་སྐྱོ་མདོག་ཁ་པོ་མང་པོ་ཞིག་མཐོང་ཡོང་གི་འདུག་ད། ཁ་སང་ན་ག་བ་རེད། ཨ་རུ་ན་ཅལ་དེ་རེད་ཅིག་ལ་ཅ་པལ་ཕུད་བྱས་ནས་ཨ་ནི་ཤིང་ནགས་ནང་ལ་ཞེ་པོ་ཅིག་གོམ་པ་བརྒྱབ་བསྡད་རྒྱུ་དེ་འདྲའི་མཐོང་སོང་ར། སེམས་པ་སྐྱོ་མདོག་ཁ་པོ་ཞིག་ད་དེ་རིང་དཀོན་མཆོག་གཡང་སྒྲུབ་བྱེད་ཀྱི་ཡོད་ལབ་ནས་ཁུག་མ་ཁུག་མ་སྟོང་པ་ཅིག་འཁྱེར་བྱས་ནས་ཨ་མ་ཟད་དེ་ནི་དངོས་གནས་སེམས་པ་སྐྱོ་མདོག་ཁ་པོ་གི་པར་ཞིག་མཐོང་སོང་ད། ད་ཁོ་རང་སྐད་ཆ་ཞིག་གཏམ་བཤད་འདྲ་བོ་བྱས་ན་ནི་ག་དུས་ཡིན་ན་ཡང་ནོར་འགྲོ་གི་འདུག་ཁ་ནོར་ཚིག་ནོར་རྐྱང་རྐྱང་ཐེབས་འགྲོ་གི་འདུག་ད་ཐབས་ཤེས་ཡག་ཤོས་དེ་ད་ཟམ་གདོང་རིན་པོ་ཆེ་གི་ཕྱག་དེ་འཇུས། གང་དྲག་ཅི་དྲག་བྱས་ནས་འཇུས་བསྡད་ན་ད་དེ་གི་དེ་སེབ་འདྲ་བོ་ཆགས་ན་མི་འདུག་གཞན་ད། གཞན་ད་ད་ཞེ་ལྟ་ས་ས་ཞེ་དྲག་ཅིག་མེད་པ་འདྲ་བོ་ཞིག་འདུག་ད་དེ་ཡག་ཤོས་རེད་ཡ་ད། ཟམ་གདོང་རིན་པོ་ཆེ་གི་དེ་ཕྱག་དེ་ཚོ་འཇུས་ཨ་ནི། ཟམ་གདོང་རིན་པོ་ཆེ་ཞབས་དེ་ཚོ་ལ་ཏོག་ཙམ་ཏོག་ཙམ་ཐོད་པ་འདྲ་གཏུགས་བཞག་འདི་ཡག་ཤོས་རེད་ཡ། གཞན་ད་choice, no choice རེད་དོ། འོ་དེ་འདྲ་རེད་ཤག་ད་དཀོན་མཆོག་དེ་རིང་གཡང་སྒྲུབ་བྱེད་ཡོད་ལབ་ནས་གད་མོ་ལངས་བསྡད་ཀྱི་འདུག་ཇོ་རིན་པོ་ཆེ། སྔོན་མ་ང་རང་ཚོ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་སྐབས་སུ་དཀོན་མཆོག་ཡོངས་སུ་བན་བན་ལྷུག་ལྷུག་འདྲ་བྱེད་ཡས་ད་གོ། བན་བན་ལྷུག་ལྷུག་རེད། འགྲོ་སོང་བཏང་ཅིག་ང་ཚོ་ཡིན་ན་ཡང་ཅིག་མི་མང་དཀྱུས་མ་དེ་འདྲ་ཡིན་ན། འོ་ང་ཚོ་བཙན་བྱོལ་བོད་གཞུང་འདི་ད་དངོས་གནས་ཅིག་ཡག་པོ་ཞིག་འདུག་ད་བསམ་ས་འདྲ་ཅིག་སྤོབས་པ་འདྲ་ཅིག་འཕར་ཡོང་གི་ཡོད། ད་དཀོན་མཆོག་ད་ལྟ་དེ་སྡུག་སྐད་ཚ་ཞིག་འདུག་ད་སྡུག་སྐད་རྒྱག་པ་ཙམ་དུ་མ་ཟད་ད་དངོས་སུ་ད་ཁོ་རང་པར་ཁོ་རང་མཐོང་ཡོད། ད་དཀོན་མཆོག་ཁུག་མ་སྟོང་པ་ཞིག་ཟིན་བྱས་ནས་ཨ་ཡ་ད་དེ། ད་འགྲིག་མ་སོང་། ད་འགྲིག་མ་སོང་ཤེས། ཡང་བོད་པའི་ཁ་སྐད་ཅིག་ཡོད་རེད་ད་ཡང་། ནོར་མེད་ན་རྫམ་ནག་ཆུ་ལ་བཅུག་ལབ་ཞིག་ཡོད་རེད་ད། ད་པེ་ཤ་དང་རྒྱུ་ཅ་ལག་དེ་ཚོ་རྦད་དེ་ཡོང་གི་མི་འདུག་ན་འུ་ཐུག་ན། ཨ་ནི་ཛམ་བྷ་ལ། ཛམ་བྷ་ལ་ལ་ཨ་ནི་ཛམ་བྷ་ལ་ལ་སྐུ་མདོག་མང་པོ་ཡོང་གི་འདུག་སེར་པོ་དང་། ནག་པོ་དང་དཀར་པོ་དང་། འདྲ་མི་འདྲ་མང་པོ་ཡོང་གི་འདུག་དེའི་ནང་ནས་ཛམ་བྷ་ལ་ནག་པོ། ཨོ་ཡར་ལངས་དེ་གྱད་ཅིག་ཡོད་རེད་ད། ནོར་མེད་ན་རྫམ་ནག་ཆུ་ལ་བཅུག་ཟེར་བ་ད། རྒྱུ་རྦད་དེ་བོང་གུ་འདྲ་བོ་ཆགས་སྤྲང་པོ་འདྲ་བོ་དེ་ཡོང་ན་ནི། ཛམ་བྷ་ལ་ནག་པོའི་གི་སྐུ་དེ་ཨ་ནི་ཞོགས་པའི་སྔ་དྲོ་ཨ་ནི་ཆུ་ནང་ལ་མར་བླུགས་བྱས་ཨ་ནི་གཏོར་མ་འདོན་ཞིག་དང་། ད་པེ་ཤ་ཁྱེར་ཤོག་ལབ་ཡོད་ར། ནོར་མེད་ན་རྫམ་ནག་ཆུ་ལ་བཅུག་ཟེར་ར། ད་ག་ཅིག་སྤེན་པ་ཚེ་རིང་འུ་ཐུག་བྱས་ནས་ད། ཛམ་བྷ་ལ་ལ་ཅིག་བྱེད་ཀྱི་ཟེར། ལྷ་གསོལ་ཀླུ་གསོལ་འདྲ་བོ་བྱེད་ཀྱི་ཟེར་ད། ད་འུ་ཐུག་བྱ་བྱེད། ད་གཡང་སྒྲུབ་འདྲ་ཚོ་ཅིག་བྱས་དེ་འདུག་ད་འདི་ཚོ་གང་ག་གཏམ་བརྗོད་རེད་ད། གཏམ་བརྗོད། ན་ཊག་ཟེར་དེ་རེད་ད། ན་ཊག་དངོས་གནས་རེད་ད། ཁ་ཤས་གོང་མ་ལ་ཅིག་སྔས་མ་ཅིག་དངུལ་ཡོད་གཉིས་ཡོད་ཟེར་དེ་ཚོ་མི་འདུག་མདོག་མདོག་གི་རྣམ་འགྱུར་སྟོན་དེ་རེད་ད། དངོས་གནས་རེད་ད། དེ་ཚོ་གང་ག་ཌ་ར་མ་འཁྲབ་དེ་རེད་ད། ན་ཊག་འཁྲབ་དེ་རེད་ད། འོ་དེ་འདྲ་རེད་ད། ད་གཡང་སྒྲུབ་འདྲ་ཚོ་ནི་དེ་ག་བྱས་དེ་རེད་ད། དངོས་གནས་དྲང་གནས་རེད། གཡང་སྒྲུབ་ཚོགས་དགོས་ཟེར་མཁན་ཡོད་མ་རེད། སོ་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 དངོས་གནས་བྱས་ནས་དངུལ་ཁ་ནས་ག་ཟེར་བ་རེད། དངུལ་ཁ་ལ་ཡོད་དེ་ལྕེས་ཕུང་ཟེར་ཞིག་འདུག་བ། དེ་འདྲ་ན་ཨ་རི་གི་རོགས་ཚོགས་ཡོད་དེ་ཚོ་ཨ་ནི་སོ་སོ་གི་མེད་པ་བཟོ་གི་འདུག་བ། བཀའ་ཤག་གོང་མ་གི་དངུལ་འདི་ཚོ་སྐོར་ར་རྒྱག་མ་དགོས་པ་ཁ་ཐུག་ཡོང་ཡ་བཟོས་སོང་བ། ད་ཡང་དེ་གི་སྐྱོ་མི་འདུག་འདུག་གི་ཡང་སྐོར་ར་རྒྱག་དགོས་བཟོས་ཚར་འདུག་བ། དེ་འདྲས་རེད། སོ་སོ་གི་དངུལ་ཁ་ནས་ཡོད་དེ་མ་ལྕེ་གི་ཕུང་། སོ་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 གི་མ་འབུ་ཇ་རྒྱབ་ནས་ཡང་གཡང་སྒྲུབ་འདྲ་ཚོགས་དེ་ཚོ་གང་ག་གཏམ་བཤད་འཁྲབ་དེ་རེད་ད། འོ་དེ་འདྲས་རེད་ཞུ་ཡ་ཡིན་ད། སྔོན་མ་སྲིད་ཟུར་མཆོག་གིས་ཨ་རིའི་རོགས་ཚོགས་རོགས་རམ་གྱི་དངུལ་དེ་ག་དེ་ཅོག་ཅོག་བྱས་ནས་ཡོང་ཡ་དེ་ཁ་ཐུག་ཡོང་དགོས་བཟོས་སོང་བ། ད་ཡང་འདི་གི་ཁ་ཐུག་བྱས་ནས་ཡོང་ཡ་དེ་ཅོག་ཅོག་བྱས་ནས་ཡོང་དགོས་བཟོས་སོང་བ། དེ་ལས་ཀ་གང་ག་འདི་རེད་ད། བརྒྱ་བཤད་ན་སྟོང་བཤད་ནས་འདྲ་ཆེ་རྒྱ་འདྲ་ཆགས་པོ་དང་མང་པོ་བཤད་དགོས་ཀྱི་ཡོད་མ་རེད། འོ་འདི་རེད་ད། དེ་ད་ལྟ་གཡང་སྒྲུབ་འདྲ་ཚོགས་ནས། གང་ག་འཁྲབ་དེ་རེད། འཁྲབ་སྟོན་འཁྲབ་དེ་རེད་ད། དེ་ཚོ་ཀུན་སྤྱོད་རེད་ད། ད་ལྟ་འདི་ཨ་རིའི་རོགས་ཚོགས་དངུལ་དུ་སྐོར་སྐྱོ་མི་འདུག་ལས་ཀ་བྱེད་མཁན་རོགས་པ་ཅིག་ལབ་འདུག་ དཔལ་ལྡན་ལྷ་མོ་ཚེ་ཟེར་ལབ་ནས་ངས་བཟོ་རྒྱུ་མེད་ད། ད་དེ་རོགས་ཚོགས་དངུལ་དེ་ཁ་ཐུག་ཡོང་ཡ་ཅིག་བྱས་པ་ཡིན་ན་ང་ཚོ་ལས་ཀ་མང་པོ་ཞེ་པོ་ཅིག་འདུག་དཀའ་ལས་ཞེ་པོ་འདུག་ཡིག་ཆ་ཞེ་པོ་ཅིག་བཟོ་དགོས་འདུག་རྩིས་ཁྲ་ཞེ་པོ་ཅིག་བཟོ་དགོས་འདུག་པེ་པར་ཝརཀ་དཔེ་བྱེད་དགོས་འདུག་ཟེར་འདུག་བ། པེ་པར་ཝརཀ་ཟེར་ན་ག་རེ་ཧ་གོ་རེད། ཤོག་གུ་ཐོག་ནས་ལས་ཀ་བྱེད་དགོས་པ་དེ་དཔེ་མང་པོ་འདུག་དེ་མགོ་རྙོག་པོ་ཞེ་པོ་ཅིག་འདུག་དེ་ནི་ཕི་ནས་རོགས་ཚོགས་བརྒྱུད་ནས་སྐོར་ར་བརྒྱབ་ནས་ཚུར་ཡོང་དགོས་ཡ་བཟོ་ཤེས་ན་ང་ཚོ་ལས་ཀ་ཉུང་ང་འདུག་ལས་ཀ་ཚང་མ་ཁོང་ཚོས་བྱས། ང་ཚོ་ལ་དངུལ་ཕབ་ཡོང་གི་འདུག་དེ་འདྲས་ལབ་འདུག་བ། ད་སྐད་ཆ་དེ་ག་བ་སླེབས་སོང་ད། ངས་རྫུན་མ་མིན་ད། དཔལ་ལྡན་ལྷ་མོ་ཟེར་ཚུར་ལབ་འདུག་ད། དེ་མི་དེ་འདྲས་ཅིག་ཡོད་རེད་ད། མི་ལེ་ལོ། སྒྱིད་ལུག་ཉོབ་ཏོ། ཡེ་ཤེས་སྐྱེ་བ། དེ་འདྲས་ལབ་འདུག་བ། ད་ཕི་ནས་ཚུར་སྐོར་ར་བརྒྱབ་ནས་ཡོང་ཤེས་ན་ཕི་ནས་གཏུབ་དགོས་ཡོད་གཏུབ། ལྷག་མ་ཞིག་མི་འདུག་ཚུར་རག་གི་ཡོད་མ་རེད། དེ་འདྲས་སོང་ཙང་སྲིད་སྐྱོང་ཟུར་པ་དང་བཀའ་ཤག་གོང་མ་གི་འདུག་ཤེས་ཀྱི་ཕི་ནས་སྐོར་ར་བརྒྱབ་ནས་ཡོང་ན་ཆོ་མི་འདུག་དོན་མེད་དགོས་མེད་དངུལ་མང་པོ་ཅིག་མིའི་ལག་པ་ལ་ཕར་གཏུབ་འགྲོ་གི་འདུག་མི་གིས་ཕར་བཅད་འགྲོ་གི་འདུག་འཐེན་འགྲོ་གི་འདུག་དེ་ལ་ཁ་ཐུག་ཡོང་དགོས་ཡོད་ཟེར་ན་ང་ཚོ་ལ་སྤྲད་པ་དེ་ང་ཚོ་ལ་ཤ་ཐོག་ཤ་ཁུ་ཤ་ཐིམ་ཟེར་བ་ནང་བཞིན་ཁ་ཐུག་ཡོང་གི་འདུག་ཞེས་ཀྱི་དེ་བཟོས་ཀྱི་ཚུར་ཁ་ཐུག་ཡོང་བཟོས་སོང་། བཟོས་པ་མ་ཟད་ཁ་ཐུག་སླེབས་སོང་བ། ལེན་སོང་བ། ད་ད་ལྟ་སྐྱོ་མི་འདུག་ག་ལ། ཁ་ཐུག་ཡོང་དགོས་ཡོད་བཟོས་པ་ན་རྩིས་ཁྲ་ཚང་མ་ང་ཚོས་བཟོ་དགོས་ཀྱི་འདུག་མགོ་ན་ཡ་འདུག་ལས་ཀ་དཔེ་མང་པོ་འདུག་ཨོ་དེ་འདྲས་ལབ་འདུག་བ། དཔལ་ལྡན་ལྷ་མོ་ཚེ་ཚོས་ལབ་འདུག་ད། རྫུན་མ་རྩ་བ་ཉིད་ནས་མེད་ད། ཨོ་འདི་རེད་ད། ངས་གསལ་པོ་བྱས་ནས་མ་ཞུ་དགོས་གནད་འགག་འདི་ཡོད་ད། དེ་དབྱངས་འབྲུག་རེད་ཚ་བ་ཅིག་འདུག་དེ་ཚོ་ང་དེ་ག་འཁྲབ་སྟོན་རེད་ད། གོས་ཐུང་གཅིག་ནང་རྐང་པ་འཇུས་ནས་ཟ་དགོས་ཡ་ཟ། འཐེན་དགོས་ཡ་འཐེན། བཅད་དགོས་ཡ་བཅད་དགོས་ཡ་ཚོ་ཕར་བཅད། ཚང་མ། ཕར་ཕྱོགས་ལ་ཟ་རྒྱུ་ཡོད་པ་ཚུར་ཕྱོགས་ལ་ཟ་རྒྱུ་ཡོད་པ་དེ་འདྲའི་རྐྱང་རྐྱང་བྱས་ནས་ལས་ཀ་བྱས་བསྡད་འདུག་བ། ཨོ་དེ་རེད་ད། ད་ལྟ་ཅིག་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ན་ཅིག་མགོ་འདྲ་ཅིག་ཡིན་ཇོ་བོ་རིན་པོ་ཆེ་ཚོ། ད་ལྟ་འདི་ཨ་རི་གི་རོགས་ཚོགས་དངུལ་སྐོར་ར་བརྒྱབ་ནས་ཡོང་ཡ་ཞིག་འདུག་བ། འདི་སྐད་ཆ་དེ་སྔོན་མ་སྔོན་མ། ད་ལྟ་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡོང་དུས་སྒང་ལ་རྙོག་དྲ་དེ་སླེབས་ཚར། རྣམ་པ་ཚོ་མང་པོ་ཅིག་མཁྱེན་གྱི་ཡོད་རེད་བ། རྙོག་དྲ་དེ་སླེབས་ནས་ད་དེ་ཆོ་མི་འདུག་དངུལ་དེ་ཁ་ཐུག་ཡོང་དགོས་ཡོད་བཟོ་ན་ཡག་པོ་འདུག་ཟེར་གྱི། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ཟམ་གདོང་རིན་པོ་ཆེ་ཨ་རི་ལ་ཕེབས་པ་རེད་ད། ཆེད་མངགས་དེའི་ཐོག་ལ་ཕ་གིའི་སྐད་ཆ་བཤད་ག་ཕེབས་པ་རེད། ཡིན་ནའི་དེའི་ཐོག་ལ་དམིགས་བསལ་གྱི་གྲུབ་འབྲས་གང་ཐོན་ཐུབ་ཡོད་མ་རེད། དངུལ་དེ་ཁ་ཐུག་ལེན་དགོས་ལེན་ཐུབ་ཡས་ཀྱི་བཟོས་གནང་ཐུབ་ཡོད་མ་རེད། རེད་བ། སྐབས་དེ་དུས་སྐད་ཆ་མང་པོ་བྱུང་བ་རེད། ཟམ་གདོང་རིན་པོ་ཆེ་གི་ཞབས་ཀྱི་ཡ་གཅིག་ཌོ་ལར་ནང་དུ་ཟུག་བཞག་ཞེས་དེ་འདྲའི་གི་སྐད་ཆ་སླེབས་པ་རེད། ཌོ་ལར་ནང་དུ་ཟུག་བཞག་པ་དེ་འདྲ་དེ་གང་ཡང་མ་རེད། རེད་བ། ཡིན་ནའི་དེ་ཁ་ཐུག་ཡོང་ཡ་དེ་སྐབས་དེ་དུས་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་དེ་ག་རེ་ཟེར་དགོས་རེད། ཅིག་ཕྱག་ལས་དང་མ་སོང་ན་དབུ་འཛུགས་གནང་བྱས་ཐབས་ཤེས་གནང་ཡོད་རེད། ཡིན་ནའི་དེ་ཐབས་ཤེས་དེ་འགྲུབ་ཐུབ་ཡོད་མ་རེད། འོ་དེ་འདྲས་ཅིག་རེད་མ་གཏོགས་ཟམ་གདོང་རིན་པོ་ཆེ་ཅིག་ཞབས་ཡ་ཅིག་ཌོ་ལར་ནང་ཟུག་ཞིག་ཟེར་འདི་ད་ང་ཡིད་ཆེས་གང་ཡང་མེད། རེད་བ། ཟམ་གདོང་རིན་པོ་ཆེ་མི་དགེ་སློང་རྣམ་པར་དག་པ་ཅིག་པེ་ཤག་གིས་བསླུ་ཐུབ་ཀྱི་མ་རེད། རེད་བ། པེ་ཤག་གིས་མགོ་སྐོར་བཏང་ཐུབ་ཀྱི་མ་རེད། རེད་བ། མི་ཚོ་དེ་འདྲ་ཟེར་སྐད་ཆ་བཤད་སྲོལ་ཡོད་རེད། རེད་བ། ཡིན་ན་གང་ལྟར་ག་རེ་ཡིན་ནའི་མིན་ནའི་དངུལ་ཁ་ཐུག་ཡོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ་ཐབས་ཤེས་གནང་ག་ཕེབས་པ་རེད་དེ་གྲུབ་འབྲས་གང་ཡང་ཐོན་ཐུབ་ཡོད་མ་རེད། འོ་དེ་འདྲས་རེད་ད། ད་ད་ལྟ་དེ་བཀའ་ཤག་གོང་མའི་སྐབས་ལ་ཨ་ནི་ཕ་གིའི་འོ་ག་རེ་ཟེར་དགོས་རེད། ཐབས་ཤེས་གནང་བྱས་བཀའ་མོལ་གནང་བྱས་ཏག་ཏག་ཚུར་ཡོང་ཡ་བཟོས་གནང་ཐུབ་སོང་ཨ། བཟོས་པ་མ་ཟད་ཀྱི་ཚུར་སླེབས་པ་ལེན་ཐུབ་སོང་ཨ། དེ་འདྲའི་བྱུང་བ་རེད་ད། དེ་ཚང་མས་མཁྱེན་དགོས་རེད་ད། རེད་བ། དེ་འདྲའི་ཅིག་རེད། དེ་འདྲའི་སོང་ཙང་དེ་འདྲའི་སོང་ཙང་དེ་ནི་མང་པོ་ཅིག་ལས་ཁ་བཀག་ཡོད་ཙང་ཨ་ནི་ད། དེ་ནི་ད་སྙིང་རྗེ། བློ་བཟང་སེང་གེ་ལགས་དེ་ནི་ཚང་མ་གི་སྣང་བ་མ་འགྲོ་ཡ་ཅིག་དང་། མིག་ནང་ལ་ཡ་ཐ་ལ་ནང་བཞིན་ཅིག་སྡང་པོ་ཆགས་དགོས་རེད་འདུག་ཞེས་ཀྱང་འགོ་བཙུགས་པ་རེད་ད། རྒྱུན་ཁུངས་ལྟེ་བ་འདྲ་བོ་དེ་འོ་འདུག་ཟེར་ད། ངས་གསལ་བཤད་ཅིག་ཞུས་ན་དྲན་སོང་། ཡ་ཡ་དེ་འདྲ་རེད་ད།